ཆེ། ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་12ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་11དེ་རེད། ད་ཅིག་མཚན་དཀྱིལ་མ་སོ་ནང་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ཁའོ་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་པའི་དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ལྟ་ཁ་སང་དེར་ད་ཅིག་ར་ཤི་ཡ་གཏོར་སྐྱོན་སོ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་10ཙམ་ཁའོ་ད་ཅིག་རྐྱེན་ལམ་དུ་ཤོར་ཡོད་པ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་ཁའོ་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་ཐོན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་དེ་རེད། ད་ཅིག་མཚོན་ཆ་ཉར་སའི་ཁའོ་ད་ཡང་མཛོད་ཁང་ཚོ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་སོགས་ལ་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་དཔེར་ན་ད་དེ་ད་ལྟ་མཛོད་ཁང་སོགས་ལ་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་མཚོན་ཆ་ཉར་ས་གི་མཛོད་ཁང་དེ་ཏིག་གང་ལྟར་ད་ཅིག་རྙོག་དྲ་ཚ་བོ་ཞིག་ཆགས་ཤག་ད་དེ་རྙོག་དྲ་ཚ་བོ་ག་རེ་ཆགས་ལབ་ན། ཨ་ནི་དེ་གི་མཛོད་ཁང་དེ་དེ་འདྲའི་ཁའོ་ད་ཅིག་བས་དེ་མངོན་གསལ་དོད་པོ་ཅིག་ག་འདྲ་ཆགས་རེད་ཟེར་དོགས་དོགས་བྱས་ན། ཨ་ནི་དེ་གི་མཛོད་ཁང་དེ་བཟོ་མཁན་ཡང་མཛོད་ཁང་དེ་སྒང་ལ་སྟངས་འཛིན་བྱེད་མཁན་གྱི་མི་དེ་ཚོ་སུ་ཡིན་མིན་ད་ལྟའི་ཆ་ལ་ལྟ་དེ་ག་ཚ་ག་ཁོ་ཚོ་ངོས་ནས་ག་འདྲ་དེ་འདྲའི་གང་ལྟར་བས་དེ་ད་ཅིག་མངོན་གསལ་དོད་པོ་ཐོག་ནས་ཟེར་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲའི་མཛོད་ཁང་ཞིག་ས་ཆ་དེ་ཚོ་ནང་ལ་གང་ལྟར་བཟོ་ཡ་དེ་སུ་གི་ཆོག་མཆན་སྤྲད་རེད། ཡང་མིན་དེའི་སྒང་ལ་སུ་གི་གང་ལྟར་ཅིག་གང་ལྟར་བས་གང་ལྟར་ད་ཅིག་སྟངས་འཛིན་བྱས་མིན་ད་ལྟའི་ཆ་ལ་གསལ་བོ་རྩ་བ་ཉིད་ནས་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་ས་ཆ་ནང་ལ་ཨ་ནི་དེ་འདྲའི་མཛོད་ཁང་བཟོ་དེ་ད་དེ་དང་པོ་དེ་ལ་ཡུཀ་རེན་པ་དེ་རྩ་ཁྲིམས་ནས་འགལ་བའི་ལས་ཀ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཛོད་ཁང་སྟངས་འཛིན་བྱེད་མཁན་དེ་གང་ལྟར་ད་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཉེས་པ་དེ་འདྲ་བཏང་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་ད་ལྟ་ཁ་གསལ་ཏེ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་ཡང་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ས་མ་ར་ལབ་མཁན་དེའི་ནང་ལ་ཡོད་རྒྱུ་ཡང་དེ་འདྲའི་སྣུམ་བཟོ་ས་གི་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་དང་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་དེ་འདྲའི་གཏོར་སྐྱོན་བཏང་ཡོད། ཨ་ནི་བརྙན་ཐུང་ཡང་ཅིག་གང་ལྟར་ཅིག་མཐོང་བསྡད་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ཡང་དེའི་ད་ལྟ་ཁ་གསལ་དེ་སྣུམ་བཟོ་ས་གི་བཟོ་གྲྭ་དེ་ཨ་ནི་ག་ལ་གང་འཚམ་བས་དེ་བཟོ་གྲྭ་ཆེ་བོ་ཞིག་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཡུཀ་རེན་དང་ཨ་ནི་ར་ཤི་ཡ་དེ་རེད། ད་ཅིག་དཀྱིལ་མ་སུ་ལ་ཡིན་རྒྱུ་ཨ་ནི་ད་ལྟ་ཨ་ཛོབ་མཚོ་ནས་གང་ལྟར་ཡོང་མཁན་ཡང་གྲུ་གཟིངས་ལ་ཡུཀ་རེན་གཏོར་སྐྱོན་དེ་བཏང་ཡོད་དེ་འདྲའི་གནས་ཚུལ་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ར་ཤི་ཡ་གསལ་བསྒྲགས་བྱས་བྱས་ན་ད་དེའི་མཚོ་དེ་ནས་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཚང་མ་བཀག་བྱས་ནས་ཚང་མ་མཚམས་བཞག་ཡིན་ནོ། དེ་མཚམས་བཞག་ག་དེ་ཡུཀ་རེན་གཏོར་སྐྱོན་ཞེ་པོ་བཏང་སྟེ་ཅིག་ག་ད་ཉེན་ཁ་ཞེ་པོ་རེད། འོ་དེར་སོང་ད་མཚམས་བཞག་ལ་ཡ་ལ་དེ་ན་ཡང་བས་དེ་སྒོ་ནས་གང་ལྟར་ཁོང་ཚོ་གི་གསང་བའི་ཐོག་ནས་དབོར་ཡ་གི་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་དེ་བྱས་འོག་དེ་ཅིག་ཡང་བསྐྱར་ཕལ་ཆེར་ད་ལྟ་ཁ་སང་ཚེས་ད་ལྟ་ཁ་གསལ་དེ་11གི་མཚན་དཀྱིལ་མ་ཚོ་ལ་ཨ་ནི་ཡང་ཡུཀ་རེན་དམག་ངོས་ནས་ཨ་ནི་དེའི་ད་ལྟ་མཚོ་བརྒྱུད་ནས་ཡོང་མཁན་དེ་འདྲ་ཕལ་ཆེར་ད་སྣུམ་དང་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཕལ་ཆེར་14ཙམ་ལ་ཡང་དེ་འདྲ་གཏོར་སྐྱོན་དེ་འདྲ་བཏང་ཡོད། ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ར་ཤི་ཡའི་དེ་རེད། ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ད་ཚེས་ཁ་གསལ་དེ་ད་ལྟ་8དང་9ཕལ་ཆེར་10དེ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་དེ་རེད། ཡང་ཡུཀ་རེན་གྱི་ད་ཅིག་གྲོང་གསེབ་ཆུང་ཆུང་ཡང་དེ་འདྲའི་གང་ལྟར་བས་ད་ས་ཁུལ་ཅིག་ཟ་ཚར་ཡོད། ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་ཉོ་དོན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་རྒྱལ་ས་ཀིབ་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་དེ་གི་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཡང་གསལ་བསྒྲགས་ཅིག་ག་ཅིག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ད་ཅིག་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བྱས་ཡིན་ན་རེད། ཡང་མིན་ན་དམིགས་སུ་བཀར་གྱི་ད་ཅིག་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་དེ་དང་ད་ཅིག་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ཡུ་རོབ་ཨ་རི་ཁོང་ཚོ་འབྲེལ་བ་བྱེད་སྐབས་སུ་ད་དེ་འབྲེལ་བ་བྱེད་ཀྱི་ད་རྦད་དེ་དེར་ས་གཙོ་བོ་ད་རྦད་དེ་མཚོན་ཆ་སྒང་ལ་དེ་རེད། དེ་ཚོ་སླེབས་ཤག་ད་མཚོན་ཆ་ལ་ཤུགས་ལ་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཡིན་ན་རེད། སྤྱིར་བཏང་ཆེ་བ་ད་དེ་ཚོ་རྦད་དེ་ཁོང་ཚོ་གིས་ད་ཡུཀ་རེན་ལ་བཏང་ཁས་ལེན་བྱས་པ་ནང་ད་ཡི་གང་མགྱོགས་མགྱོགས་ཡུཀ་རེན་ནང་སླེབས་པའི་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་ཤིག་ཅེ་ད་དེ་ཚོ་ད་གང་ལྟར་ཁོང་ཚོ་ལ་ཕར་གྲོས་བསྡུར་བྱེད་དགོས་ཡིན་ནའང་རེད། ཡང་མ་གང་ལྟར་ཁོང་ཚོ་མཉམ་དུ་གྲོས་ཆོད་བྱས་མ་གང་ལྟར་ཁོང་ཚོ་མཉམ་དུ་གང་ལྟར་སྐད་ཆ་ག་རེ་མ་ག་རེ་ཞིག་ད་དམིགས་དེར་ས་གཙོ་བོ་ད་དེའི་སྒང་ལ་འདིར་དགོས་འདུག་ལ་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་11ཉིན་ཚོ་ལ་ནི་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་རུང་ད་ལྟ་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་རེད་ད་ཅིག་ད་ཨིན་ཇི་ག་ནས་ཞུ་བ་ན་པི་རའིམ་མི་ནི་སི་ཊར་ཡང་མིན་ན་ཡུཀ་རེན་གྱི་དེ་རེད་ད་ཅིག་བཀའ་བློན་དེ་འགྱུར་བ་ཞིག་བཏང་དེ་འདྲ་ཡང་ག་ད་བས་ཐབས་ཤེས་བྱེད་ཀྱི་ཡོད། ད་བཀའ་བློན་ང་ཚོ་ཁ་ལོ་ད་ཅིག་པི་རའིམ་མི་ནི་སི་ཊར་ལ་ནི་ང་ཚོ་ད་ཅིག་སྲིད་སྐྱོང་འགྲོ་ལ་འོ་ད་ག་ད་དེ་ག་ད་འགྱུར་བ་བཏང་ཡང་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་ག་ད་ཁོ་རང་བས་སྲིད་བློན་ལ་འོ་ད་སྲིད་བློན་དེ་འགྱུར་བ་བཏང་ཡང་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་གནས་ཚུལ་འདུག་ད་དེ་ཡང་འགྱུར་བ་བཏང་གི་རྒྱུ་མཚན་དུ་ག་རེ་ཡིན་མིན་གསལ་བོ་ག་ལ་མི་འདུག་དེ་ཡིན་ན་ག་ད་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་ཡང་གསལ་བསྒྲགས་ཅིག་བྱས། དེ་ཕྱི་ཟླ་ཐིམ་ལོ་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱི་བཏང་ད་ཁ་སང་དེ་འདྲ་ཚེས་ཕལ་ཆེར་ག་རེ་ད་དེ་ལྔ་དྲུག་ཙམ་ནང་ལ་དེ་འདྲ་ཏུར་ཀིའི་ནང་ལ་ད་ཅིག་ནེ་ཊོ་ཚོགས་འདུ་ཚོགས་པ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དེ་འདྲ་ཨ་རི་ཟེར་རྒྱུ་དེ་རེད་ད་ཅིག་གནམ་སྲུང་མ་ལག་པེ་ཊི་རི་ཡོཊ་སིས་ཊམ་གྱི་མདེའུ་དེ་ཚོ་ཨ་ནི་ཡུཀ་རེན་ནང་ལ་བཟོ་ཆོག་གི་དེ་འདྲ་གི་ཆོག་མཆན་ཅིག་ཡུཀ་རེན་ལ་སྤྲད་རེད་བ། ཨ་ནི་དེ་སྤྲད་ཙམ་མ་ད་དེ་གི་ཐག་གཅོད་དེ་ཞེ་པོ་གལ་ཆེ་བོ་དང་དེ་བས་ཞེ་པོ་ཅིག་དམིགས་བསལ་ཡིན་པའི་དེ་འདྲའི་གང་ལྟར་བས་འགྲེལ་བརྗོད་བྱེད་མཁན་མང་པོ་ཞེ་པོ་ཅིག་བྱུང་སོང་བ། ད་ཡིན་ན་དེ་འདྲའི་གི་ཐག་གཅོད་དེ་འདྲའི་གང་ལྟར་ད་ཅིག་ཆོག་མཆན་ཅིག་སྤྲད་ཡོད་པ་ཡིན་ན་ཡང་ད་དེ་གང་ལྟར་བས་ཅིག་ད་ཁ་སང་དུ་བས་དེ་ཞེ་པོ་ཅིག་ཡིན་པའི་དེ་འདྲ་འགྲེལ་བརྗོད་བྱས་ནང་ད་གི་ལས་སླ་པོ་ཡང་མ་ལབ། དེ་ག་ཏོག་ཏོག་བཤད་ན་དེ་འདྲའི་ཆོག་མཆན་སྤྲད་ན་དེ་བཟོ་ཡ་ལ་ད་ལོ་མང་པོ་འགོར་གི་ལབ། ད་ཏོག་ཏོག་བཤད་ན་སྤྱིར་བཏང་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་དེ་ཞེ་པོ་རྒྱལ་སྒོ་ཡར་བཏིང་ན་བས་དེ་ད་དམག་འཁྲུག་མཇུག་སྒྲིལ་ཚར་རེད། ད་རུང་དེ་བཟོ་ཐུབ་ཡ་ཁག་པོ་ཡིན་པའི་ཡ་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་དེ་ཡིན། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཡང་སང་ཉིན་གནངས་ཉིན་སོགས་ཨ་ནི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།